ཚོ་བོད་ལ་ཡ་ཡོད་བསྡད་པའི་ད་ནང་པའི་ཆོས། ནང་པའི་ཆོས་འདི་ད་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་མཁན་ཅིག་ད་ནང་པའི་ཆོས་འདི་ད་ག་སོགས་སློབ་སྦྱོང་བྱས་པའི་ཁ་ཐུག་ལ་ཐལ་ཆེར་ཟེར་ཡ་དེ་ལབ་ནས། ཁྱབ་དང་མ་ཁྱབ་ཟེར་ཡ་དེ་ལབ་ནས། ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་ནས་ལབ་ཡོང་དུས་ཙང་ནས་དེ་དཔེ་སྤུས་དག་པོ་རེད་ཤག་ས་འཛམ་བུ་གླིང་འདིའི་སྒང་ལ་ཧ་ལམ་ད་ནང་པའི་ཆོས་བཤད་དགོས་བྱུང་ན་ད་བོད་ལས་ལྷག་ག་མེད་པ་ད་གསལ་པོ་ཞེ་དྲག་རེད། ད་ངས་འབར་མའི་མཁས་པ་ཐུག་མྱོང་། མི་འདུལ་བ་འཛིན་པ་དེ་འདྲ་མཇལ་མྱོང་། འོ་ད་ཐའི་ལེན་དང་ཤྲི་ལང་ཀ་དང་རྒྱ་མི་དང་ཀོ་རི་ཡ་དང་ཨེ་ནི་ཉི་ཧོང་དང་དེ་འདྲ་མང་པོ་ཞེ་པོ་མཇལ་མྱོང་། གང་ལྟར་ང་ཚོ་བོད་པའི་ཤེས་ཚད་དེ་ཡག་ཤོས་རེད་ཤག་ས་རི་པིན་གྱི་བླ་མ་ཅིག་ཡོད། ཁོ་རང་མཁས་པ་རེད་ས། དེབ་མང་པོ་བྲིས་ཡོད་ས། ང་ཚོ་ངོ་ཤེས་པ་རུ་ཆགས། ནང་ཚགས་རུ་ཆགས་ཡིན་དུས། ཚར་གཅིག་ང་ཐུག་དུས་ཙ་ནས་ཁོང་གིས་ཨ་ནི་ཆུ་ཚོད་1་ཞིག་ནི་ང་གཉིས་ཁ་བརྩང་བྱས། ད་ཚོགས་འདུ་ཞིག་མེད་པ་བྱས། ང་གཉིས་ཁ་བརྩང་བྱས་ཐུག་བྱས། ཨ་ནི་གོ་བསྡུར་བྱས་རུ་བྱུང་ན་ཡག་པོ་ཡོང་ཨ་ས། ཨ་ནི་ཡིན་དེ་ཡིན། ཨ་ནི་ང་ཚོ་ཟུར་དུ་ཐུག་བྱས། ཨ་ནི་ཆུ་ཚོད་1་སྐད་བཤད་བསྡད་པ་རེད། འོ་དེ་དུས་ཁོང་གིས་དེ་ཟེར་གི། ཤེས་རབ་སྙིང་པོ། ཁྱེད་རང་ཤེས་ཀྱི་རེད་པ། ཤེས་རབ་སྙིང་པོ། ཤེས་རབ་སྙིང་པོ་དཔེ་ཆ་འདི་ད་ང་ཚོ་ཚང་མ་ལོག་ནས་འདོན་བསྡད་ཀྱི་ཡོད་རེད་པ། ད་བྱས་ཙང་ཁོང་གིས་དེ་ས། ང་ཚོ་ཤེས་རབ་སྙིང་པོ་ཚང་མས་འདོན་བསྡད་ཀྱི་ཡོད་རེད། འདོན་བསྡད་ཀྱི་ཡོད་རེད་དེ། ཤེས་རབ་སྙིང་པོའི་དོན་དག་ང་ཚོ་ཤེས་ཀྱི་ཡོད་མ་རེད། རི་པིན་གྱི་ད་ཅིག་རི་པིན་དང་རྒྱ་མི་དང་ཅིག་ཨ་ནི་ཀོ་རི་ཡ་དང་ཝེ་ཏི་ནམ་ཚང་མ་ལོག་ཤེས་རབ་སྙིང་པོ་འདོན་གྱི་རེད། བྱས་ཙང་རི་པིན་ཁོང་གིས་ཤེས་རབ་སྙིང་པོ་ང་ཚོ་ཚང་མས་འདོན་གྱི་ཡོད་རེད་དེ། དོན་དག་ང་ཚོ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་ཏཱ་ལའི་བླ་མས་ཨ་ནི་ཤེས་རབ་སྙིང་པོའི་སྐོར་ལ་འགྲེལ་བཤད་རྒྱབ་ཡ་དེ་ཞེ་པོ་ཅིག་ཕན་ཐོགས་པོ་ཡག་པོ་ཞེ་པོ་ཞིག་འདུག་འོ་དེ་འདྲ་བཤད་བྱུང་། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་བོད་པའི་ནང་པའི་ཆོས་འདི་ད་སློབ་སྦྱོང་བྱས་ནས། ནང་པའི་ཆོས་ལབ་དུས་སྐྱབས་སུ་མཆི་ཟེར་ཡ་དེ་མེད་པ་བྱས། ཁོ་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་ང་ཚོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པའི་མི་རིགས་ད་ཆབ་སྲིད་ཐོག་ལ་བཤད་པ་ཡིན་ན་ཡང་། ཆབ་སྲིད་ཀྱི་ཐོག་ལ་དུས་རབས་བདུན་པ། བརྒྱད་པ། དགུ་པ་དེ་དུས་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ཆོས་རྒྱལ་གྱི་མངའ་འབངས་བྱས་བྱས། ད་སྟོབས་དང་ལྡན་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ནས་རྒྱ་ནག་ལ་དམག་རྒྱབ་ཡ་དེ་འདྲ་བྱས་ཡོད་རེད། ད་དེ་ནས་དུས་རབས་དགུ་པའི་མཇུག་དུ་ནས་ཨ་ནི་བོད་སིལ་བུ་ཆགས་པ་དང་། ད་བོད་སིལ་བུ་ཆགས་ཚར་བའི་རྗེས་ལ་བོད་གཅིག་ཏུ་སྒྲིལ་ཅིག་རྩ་བ་ཉིད་ནས་བྱུང་མི་འདུག་ག་ད་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡ་རྒྱ་ནག་ག་ར་གོང་མ་སེ་ཆེན་རྒྱལ་པོ་ཟེར་བས། སེ་ཆེན་རྒྱལ་པོ་རེད་པས། སེ་ཆེན་རྒྱལ་པོ་ཡིན་ན་གཅིག་རེད། འོ་ད་དེ་གི་ཀུབ་ལའི་ཁཱན། ཀུབ་ལའི་ཁཱན་གྱིས་ཨ་ནི་ཆོལ་ཁ་གསུམ། དེ་ཡང་ད་ཀུབ་ལའི་ཁཱན་མི་རང་གིས་ད་ནང་པའི་ཆོས་བྱས། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་མདུན་ནས་བཀའ་ཆོས་ཞུས། ཨ་ནི་ཀྱེ་རྡོར་གྱི་དབང་གསན་བྱས། དེའི་དབང་ཡོན་ལ་ཡ་ཨ་ནི་ཆོལ་ཁ་གསུམ་ཕུལ་རེད་ཟེར་ཅིག་སྐད་ཆ་ཡོད་རེད། ད་དེ་ཕུལ་རེད་ཟེར་ནས་ང་རང་ཚོའི་མི་རྣམ་ཐར་ཚོ་ནང་ལོགས་ལ་ད་དེ་ཆེ་མདོག་ཁ་པོ་རུ་ཞེ་པོ་ཞིག་འདུག་བྲིས་པ་མ་གཏོགས། དངོས་གནས་རང་ད་ས་ཁུལ་དེ་གྱིས་དེ་ཅིག་མང་ཅིག་གཟིགས་རྟོག་གནང་ཡག་སོགས་རོ། ཅིག་འཛིན་སྐྱོང་ཅིག་ལྟ་རྟོག་གནང་ཡག་ག་གེ་མི་འདུག་ག་གེ་མི་འདུག་ས་དེ་འདྲ་ཡིན་དུས་ང་ཨ་མདོ་ནས་སྐྱེས་པ་རེད། མདོ་སྨད་ཨ་མདོ་རེད། ཨ་མདོ་ཆ་བཞག་ན་བོད་ད་བར་སྐབས་ཀྱི་ཨ་ནི་བོད་ཀྱི་ད་དབུས་ཁུལ་ལ་ཡོད་བསྡད་པའི་བོད་གཞུང་འདིའི་འོག་ལ་ཨ་མདོ་ནམ་ཡང་འགྲོ་མྱོང་ཡོད་མ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་དགའ་ལྡན་ཕོ་བྲང་ཚུགས་པ་རེད། བོད་གཞུང་དགའ་ལྡན་ཕོ་བྲང་ཚུགས་པ་རེད། ཨ་མདོ་དགའ་ལྡན་ཕོ་བྲང་འོག་ལ་ཡོད་མ་རེད་ད། ཤེས་སོང་། ད་བར་སྐབས་ཨ་ནི་ཁམས་ཆ་བཞག་ནས་འབྲི་ཆུ་ཤར་རྒྱུད་དང་འབྲི་ཆུ་ནུབ་རྒྱུད་ཟེར་བཤད་ནས། འབྲི་ཆུ་ཤར་རྒྱུད་དེ་རྒྱ་སྡེ་རེད་ཟེར། ང་ཚོ་དེ་སྔ་ནས་ང་ཚོ་འདི་བཤད་ཡོད། རྒྱ་སྡེ་བོད་སྡེ་ཟེར་ནས་གཉིས་བཤད་ཡོད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་དེ་དེ་ཨ་ནི་བོད་སྡེ་བྱས། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་མིན་པ་དེ་དེ་ཨ་ནི་སི་ཁྲོན་ཁོངས་དང་ཅིག་ཡུན་ནན་ཁོངས་དང་ཅིག་ད་ག་ནང་བཞིན་གྱི་ཨ་ནི་དེ་དུས་ཤེས་མཁན་ཡོད་རེད། ད་དེ་འདྲའི་ཁོངས་ལ་ཡོད་བསྡད་པ་དེ་ཚོའི་གྲས་ཨ་ནི་ཀན་སུའུ། ཀན་སུའུ་ཁོངས་ཆིང་ཧའེ་དེ་ཚོའི་གྲས་རྒྱ་སྡེ་རང་བརྩིས་བཞག་འདུག་སྐུ་མདུན་སྐུ་གོང་མས་ད་ཤིང་སྟག་སིམ་ལའི་ཆིངས་ཡིག་ཁ་ཐུག་ལ་བོད་ཕྱི་ནང་གཉིས་ཟེར་ཡག་གི་སྐད་ཆ་དེ་འདུག་ག་བོད་ཕྱི་ཟེར་ཡག་དེ་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་རྒྱ་ནག་དང་ཐག་རིང་བ་དེ་བོད་ཕྱི་དེ་བྱས། བོད་ནང་དེ་རྒྱ་ནག་དང་ཐག་ཉེ་གི་ཨ་མདོ་དེ་བྱས། ཨ་ནི་ཁམས་ཁུལ་གྱི་ས་ཁུལ་མང་པོ་ཅིག་རྒྱ་ནག་དང་ས་འབྲེལ་ཡིན་པ་དེ་དེ་ཨ་ནི་བོད་ནང་མ་དེ་བྱས། རྒྱ་ནག་རྒྱལ་ཁབ་ཚོ་ནང་སོག་པོ་ཕྱི་པ་ སོག་པོ་ཕྱི་སོག་དང་ནང་སོག་དབྱེ་བ་ཕྱེ་འདུག་བ། སོག་པོ་ནང་སོག་དེ་རྒྱ་མིའི་ཁོངས་བསྡད་པ་རེད་བ། ད་སོག་པོ་ཕྱི་སོག་དེ་རང་བཙན་ཆགས་བསྡད་པ་རེད་བ། བྱས་ཙང་བ་སོག་པོ་ཕྱི་ནང་གཉིས་དབྱེ་བ་ཕྱེ་བ་ནང་བཞིན་ཅིག་བོད་ཕྱི་ནང་གཉིས་དབྱེ་བ་ཕྱེ་བྱས་བྱུང་འདུག་བ། ད་ང་ཚོ་ག་རེ་བསམ་བློ་བཏང་དགོས་ཟེར་ལབ་ན། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ར་ཟེར་གི་གཅིག་སྒྲིལ་དེ་ད་ང་ཚོ་སྲོག་ནང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་བོད་གཅིག་སྒྲིལ་དེ་ཆབ་སྲིད་ཀྱི་ཐོག་ནས་ཟིན་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ལ་ཀོ་ཐག་ཞེ་པོ་ཅིག་གློད་ཡོད་རེད། ད་བོད་ཆོལ་ཁ་གསུམ་གཅིག་སྒྲིལ་དེ་ག་རེ་བྱས་པ་རེད་ཟེར་ལབ་ན། སངས་རྒྱས་པའི་ཆོས་ཀྱིས་བྱས་འདུག་བ། བོད་པའི་ཡི་གེ་འདི་གིས་བྱས་འདུག་བ། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་བོད་ཆོལ་ཁ་གསུམ་ཚང་མ་ལོ་ད་གཅིག་ཏུ་སྒྲིལ་ཅིག་བྱུང་འདུག་བ། དེ་སྔ་ད་རྒྱ་སྡེའི་ཁོངས་ལ་ཡིན་པ་དེ་ཡིན་དེ་གིས་ད་བར་སྐབས་ཅིག་དངོས་གནས་དཀའ་ངལ་འཕྲད་ཡོང་བའི་ཁ་ཐུག་ལ་ཡ། ད་ང་ཚོ་གངས་ཅན་པ་ཟེར་ནས་བཤད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་ཆ་བཞག་ན། དེ་སྔ་དགའ་ལྡན་ཕོ་བྲང་འོག་ལ་བསྡད་མ་མྱོང་མཁན་གྱི་མདོ་སྨད་ཀྱི་ས་ཁུལ་དེ་ནས་བོད་ཡིག་གི་མཁས་པ་དང་ཅིག་བོད་ཀྱི་རིག་གནས་ཀྱི་ཐོག་ལ་ཡ་ལས་ཀ་བྱེད་མཁན་མང་ཆེ་ཅིག་མདོ་སྨད་ནས་ཐོན་ཡོང་འདུག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་བོད་མི་རིགས་ཆབ་སྲིད་ཀྱི་ཐོག་ལ་ང་ཚོས་འཇོན་ཡོད་མ་རེད། ཀོ་ཐག་ཞེ་དྲག་གློད་ཡོད་རེད། ད་བོད་མི་རིགས་གཅིག་འཚོ་བྱས། དེ་འདྲ་ཞིག་བསྡད་དེ་བོད་མི་རིགས་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་ཆོས་ཀྱི་ཐོག་ནས་བྱུང་བ་རེད། ས་དེ་འདྲ་ཡིན་དུས། ང་ཚོའི་བོད་པའི་བླ་སྲོག་འཚོལ་རུ་དེ་བོད་ཀྱི་སྐད་ཡིག་འདི་ནང་ལ་ཡོད་བསྡད་པའི་བོད་ཀྱི་ད་སངས་རྒྱས་པའི་ཆོས། སངས་རྒྱས་པའི་ལྟ་གྲུབ། ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ་དང་ད་ག་ནང་བཞིན་གྱི་ཨ་ནི་ཚན་རིག་འདི་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་གཞོན་སྐྱེས་ཚོས། ད་ཆོས་ལབ་ན་ཅིག་ཅིག་ཡང་ཅིག་སྤྱིར་བཏང་རུ་བྱེད། ད་ཆབ་སྲིད་ལབ་ན་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་བསམ་བློ་བཏང་དེ་ཕལ་ཆེར་མ་རེད་ད་ཤེས་སོང་། གལ་ཆེ་དེ་སོ་སོའི་མི་རིགས་ཀྱི་ང་ཚོའི་Tibetan identity གི་ད་ཅིག་བོད་ཀྱི་identity གི་ཤུགས་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དེ་དང་བོད་ཀྱི་ཆོས་དང་རིག་གཞུང་གི་ཆེ་ཡ་རེད། ཆ་སོང་བ། འདི་ཁྱེད་རང་ཚོ་སེམས་ལ་ཅིག་ངེས་པ་བྱེད་ཨ།